ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་སྒྲ་སློབ་གླིང་གི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་ཐེངས་ད་ལན་གྱི་སློབ་ཚན་འདི་ནང་ལ་ང་ཚོས་ཀྱི་past perfect continuous ལབ་ཀྱི་འདིའི་སྐོར་ལ་སྦྱང་ཡ་རེད། ད་དེ་སྔ་ང་ཚོས་ཀྱི་བརྗོད་པ་བདུན་སྦྱངས་ཚར་བ་རེད། ད་ལྟ་བ་ཡི་བརྗོད་པ་བཞི་སྦྱངས་ཚར་བ་རེད། དུས་འདས་པ་ལ་བརྗོད་པ་གསུམ་སྦྱངས་ཚར་བ་རེད། ད་འདིའི་དེ་རིང་གི་སློབ་ཚན་དེ་དུས་འདས་པ་གི་བརྗོད་པ་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་བརྗོད་པ་དེ་past perfect continuous ལབ་རེད། past ལབ་དུས་ཁོ་རང་དུས་འདས་པ་དེ་བསྟན་གྱི་ཡོད་རེད་བ། perfect ལབ་དུས་ཡོངས་གྲུབ་ཟེར། ཡོངས་སུ་གྲུབ་ཚར་བ་རེད་བ། continuous ལབ་དུས་ཡང་མུ་མཐུད་དུ་ང་ཚོ་གི་བཞིན་ལབ་རྒྱུ་ཡ་བཞིན་འདི་རེད། ད་འདི་ག་རེ་དེ་འདྲ་འགྲོ་བཞིན་རེད་ཡ། བརྗོད་པ་བཟོ་སྟངས་དེ་བསམ་བློ་ཞིག་བཏང་བ་ཡིན་ན། བྱེད་པ་པོ་ཞིག་དེ་རྗེས་ལ་had been དེ་རྗེས་ལ་ing བྱ་ཚིག་ཞིག་རེད་བ། དེ་འདྲ་བཟོ་དགོས་ཀྱི་རེད། ད་འདི་བརྗོད་པ་དེ་ང་ཚོ་བོད་སྐད་ནང་ལ་མཚོན་པ་ཡིན་ན། བརྗོད་པ་ག་འདྲ་འགྲོ་བཞིན་རེད་ཟེར་བ་ཡིན་ན། དུས་དེ་ང་ཚོའི་དུས་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་ཡོད་རེད་བ། དེའི་ནང་གི་བྱ་བ་དེ་དུས་འདས་པ་ལ་ཡོངས་སུ་གྲུབ་ཚར་བ་བྱས། བྱ་བ་བྱས་ཚར་ད་རེད་བ། ཡིན་ན་ལས་མི་ལ་སྐད་ཆ་བཤད་དུས་བརྗོད་པ་དེ་སྟོན་དུས་དུས་འདས་པ་ལ་བྱེད་མུས་ཡིན་པའི་གི་རྣམ་པ་ཞིག་བསྟན་དགོས་ཀྱི་ཡོད་རེད། ད་འདིའི་སྐོར་ལ་སློབ་ཚན་འདི་འདིའི་སྐོར་རེད། དཔེར་ན། ད་ང་འདི་ནས་ཕར་ཚིག་གྲུབ་ཁ་ཤས་བཟོ་འདུག་བ། I had been playing before mom came to home. འདི་ལ་had been འདི་རེད་བ། ཡོངས་གྲུབ་ཀྱི་ད་ལྟ་བ་ཡོངས་གྲུབ་ཀྱི་བྱེད་བཞིན་སྟོན་གྱི་ཕྲད་ཟེར་ན་མི་འདུག་འདི་had been ལབ་དེ་རེད། had རྒྱབ་been རྒྱབ། had དེ་ང་ཚོ་གི་སྤྱིར་བཏང་have གི་འདས་ཚིག་རེད་བ། འདི་ནི་རེད། ད་had been playing. I had been playing ཟེར་དུས་ད་མི་མགོ་འཁྲུག་འགྲོ་ཡ་འགྲོ་གི་ཡོད་རེད་བ། ག་རེ་ཟེར་ན། འདི་ལ་དུས་འདས་པ་ལ་རེད་ལབ་སོང་། ཡིན་ན་ཡང་འདི་ལ་playing ཟེར་དུས་བྱེད་བཞིན་རེད་བ། འདི་ག་འདྲ་འགྲོ་ཞིག་རེད་ཟེར་དོགས་པ་ཟ་སྲིད་ཀྱི་རེད་བ། ད་ང་ཚོ་གི་འདི་བྱ་བ་དེ་དུས་འདས་པ་ཡིན་པ་ལ་ཨ་ནི་རྣམ་པ་སྟོན་དུས་དུས་འདས་པ་ལ་བྱེད་མུས་ཡིན་པའི་གི་རྣམ་པ་སྟོན་ཡ་རེད། དཔེར་ན། I had been playing before mom came to home. ཨ་མ་མ་སླེབས་གོང་དུ་ང་རྩེད་མོ་རྩེ་རྩེ་སྒང་ལ་རེད། ཨ་མ་ནང་ལ་མ་སླེབས་སྔོན་དུ་ང་རྩེད་མོ་རྩེ་རྩེ་སྒང་ལ་རེད། རྩེད་མོ་རྩེ་དེ་ཡོད་རེད། རྩེད་མོ་རྩེ་བཞིན་པ་རེད། ད་དཔེར་ན། ཁྱེད་རང་ནང་ལ་རྩེད་མོ་རྩེ་ཡོད་རེད་བ། ནང་ལ་རྩེད་མོ་རྩེ་དེ་ཨ་མ་ནང་ལ་མ་སླེབས་སྔོན་ལ་རྩེད་མོ་རྩེ། ཡི་གེ་སྦྱང་ལ་ཡི་གེ་མ་སྦྱང་བ་ཅིག་རྩེད་མོ་གི་ཡང་རྩེ་དེ་ཨ་ཅེ་ཨ་མ་སླེབས་རེད་བ། ཨ་མ་མ་སླེབས་སྔོན་ནས་ང་རྩེད་མོ་རྩེ་རྩེ་སྒང་ལ་རེད་ད། རྩེད་མོ་རྩེ་བཞིན་པ་རེད་ད། དེ་འདྲ་བོ་ཞིག་རེད། རྩེད་མོ་ད་ང་ཚོ་བོད་སྐད་ནང་ལ་བཤད་པ་ན་རྩེ་རྩེ་སྒང་ལ་རེད་དེ། ཟ་ཟ་སྒང་ལ་རེད་ལབ་ཡ་ཅིག་འོ་དེ་འདྲ་བོ་ཞིག་རེད། I had been playing before mom came to homes. རེད་བ། བརྗོད་པ་དང་པོ་དེ་དེ་འདྲ་རེད། དེ་ཕྱིར་བརྗོད་པ་གཉིས་པ་དེ་བཟོ་བ་ན། བཀྲ་ཤིས had been walking རེད་བ། བཀྲ་ཤིས་དེ་རེད་བ། had been walking 3 miles a day before he broke his leg. བཀྲ་ཤིས་ཨ་ནི་རྐང་པ་མ་ཆག་པའི་སྔོན་དེ་ལ་ལ་རེད། རྐང་པ་ད་རྐང་པ་ཆག་བསྡད་ཡོད་རེད་བ། རྐང་པ་མ་ཆག་སྔོན་ལ་ཁོ་ཉི་མ་རེ་ལ་ཨ་ནི་མ་ཡལ་3་རྒྱུག་གི་ཡོད་རེད་ད་ལ་རེད། མ་ཡལ་3་ཨ་ནི་རྒྱུག་རྒྱུག་སྒང་ལ་རེད་ད་ལ་རེད། དེ་འདྲ་བྱས་ནས། འདི་བརྗོད་པ་དེ་ག་རེ་ཟེར་ན། རྣམ་པ་བསམ་བློ་ག་འདྲ་བཏང་བ་ཡིན་ན། བཀྲ་ཤིས་ཉི་མ་རྟག་པར་ཉི་མ་རེ་རེ་ལ་ཨ་ནི་མ་ཡལ་གསུམ་གསུམ་རྒྱུག་དེ་རེད། རྒྱུག་རྒྱུག་སྒང་ལ་རེད། མཚམས་འཇོག་གི་ཡོད་མ་རེད། རྒྱུག་རྒྱུག་རྒྱུག་སྒང་ལ་རེད། ཁོ་རང་རྐང་པ་མ་ཆག་པའི་སྔོན་དེ་ལ། ད་ང་ཚོས་འོ་ང་རྐང་པ་མ་ཆག་པའི་སྔོན་ལ་ང་འདི་ཀི་ལོ་མི་ཊར་3་རྒྱུག་གི་ཡོད་ལབ་པ་ཡིན་ན། འདི་བྱ་ཚིག་གི་ངོ་སྤྲོད་མ་རེད་བ། འདི་ག་རེ་ཟེར་ན་མི་གི་ངོ་སྤྲོད་ཀྱི་རྣམ་པ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་གི་འདི་ནང་ལ། བཀྲ་ཤིས had been walking 3 miles. འདི་བར་དུ་ག་རེ་བྱས་པ་རེད་ཟེར་ན། བཀྲ་ཤིས་had been walking ལབ་དེ། བཀྲ་ཤིས་རྒྱུག་རྒྱུག་སྒང་ལ་རེད་ད་ལ་རེད། བཀྲ་ཤིས་རྒྱུག་དུས་འདས་པ་ལ། དུས་འདས་པ་འདི་གི་སྟོན་གྱི་རེད་བ། དུས་འདས་པ་ཞིག་ལ་ཨ་ནི་རྒྱུག་རྒྱུག་སྒང་ལ་རེད་ད། 3 miles རྒྱུག་པའི་གི་ཨ་ནི་ཚད་དེ་མ་ཡལ་3་རེད། ག་རེ་ཟེར་ན་ཉི་མ་གཅིག་ལ་a day before he broke his leg. ཁོ་རང་རྐང་པ་མ་ཆག་པའི་སྔོན་ལ་ལབ་ཀྱི་ཡོད་རེད། She had been studying for 4 hours. མོས་ཉི་མ་གཅིག་ལ་ཆུ་ཚོད་4་ཡི་གེ་སྦྱང་སྦྱང་སྒང་ལ་རེད་ད། Before she got the job. མོ་ལས་ཀ་མ་རག་པའི་སྔོན་ལ། རེད་བ། ལས་ཀ་མ་རག་པའི་སྔོན་ལ་ཆུ་ཚོད་ཉི་མ་རེ་རེ་ལ་ཆུ་ཚོད་4་4་ཡི་གེ་སྦྱང་སྦྱང་སྒང་ལ་རེད། མཚམས་མ་འཇོག་པ་བྱས་ནས་དེ་འདྲ་རེད་ད། She had been studying for four དེ་ང་ཚོས་for དེ་ཆེད་དུ་ལབ་དགོས་རེད་བ། She had been studying for 4 hours a day before he got the job. ར་མོ་ལས་ཀ་མ་རག་སྔོན་ནས་ཨ་ནི་ཆུ་ཚོད་4འི་སྒང་ལ་ལས་ཀ་བྱེད་ཅིག་འདི་ཡི་གེ་སྦྱང་སྦྱང་སྒང་རེད་ད། མཚོ་མོ་had been trying to go to Canada. མཚོ་མོ་had been trying to go to Canada. མཚོ་མོ་ཁེ་ན་ཌ་ལ་འགྲོ་ཡ་གི་ཨ་ནི་ཐབས་ཤེས་བྱེད་བྱེད་སྒང་ལ་རེད་ད། Before she got the visa for US. མོ་ཨ་རི་གི་བི་ཟ་མ་རག་སྔོན་ལ་ཨ་ནི་ག་རེ་ཟེར་ན་ཁེ་ན་ཌ་ལ་འགྲོ་ཡ་གི་ཐབས་ཤེས་བྱེད་བྱེད་སྒང་ལ་རེད། They had been trying to open the door. རེད་བ། They had been trying to open the door. ཨ་ནི་ཁོ་ཚོས་ཀྱིས་ཨ་ནི་སྒོ་ཕྱེ་ཡ་གི་ཨ་ནི་ཐབས་ཤེས་བཏང་སྟངས་སྒང་ལ་རེད། ཐབས་ཤེས་བྱེད་བྱེད་སྒང་ལ་རེད་ད། For an hour when Dundup found the key. དོན་གྲུབ་ལ་ལྡེ་མིག་མ་རག་སྔོན་ལ་ར། དོན་གྲུབ་ལ་ལྡེ་མིག་རག་རག་གི་མཚམས་དེའི་སྔོན་ལ་ཨ་ནི་ཁོ་ཚོས་ཨ་ནི་སྒོ་ཕྱེ་ཡ་གི་ཐབས་ཤེས་བཏང་སྟངས་སྒང་ལ་རེད་ད། ད་འདི་བརྗོད་པ་བཟོ་སྟངས་དེ་དེ་འདྲ་རེད། ང་ཚོ་འདི་ལ་དང་པོ་བྱེད་པ་པོ་རྒྱག་དགོས་རེད་བ། བྱེད་པ་པོ་བརྒྱབ། ད་འདི་ང་ཚོ་ཡི་ད་གང་ལ་གང་འཚམ་ཤེས་ཚར། ད་འགྲོ་སྟངས་གཅིག་པ་རེད། བྱེད་པ་པོ་བྱས། ཨ་ནི་འདི་ལ་had བརྒྱབ། ཨ་ནི་འདི་ལ་བྱེད་པ་པོ་ག་རེ་ཡིན་པ་ཡིན་ན་ཚང་མ་ལ་had རེད། ཁྱད་པར་ཡོད་མ་རེད་བ། had བྱས། ཨ་ནི་been འདི་རྒྱག་དགོས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ing་ཅན་གྱི་བྱ་ཚིག་བྱ་ཚིག་གི་མཐའ་ལ་ing་རེད་བ། ད་བྱ་ཚིག་གི་མཐའ་ལ་ing་རྒྱབ་སྟངས་དེ་ཁྲིམས་དེ་ང་ཚོ་གི་དེ་སྔ་བསླབ་ཚན་སྔ་མ་ནང་བསླབ་ཚར་རེད། ཁྱེད་ཚོས་བལྟས་མེད་པ་ཡིན་ན་འདིའི་གོང་ནས་གཟིགས་དང་ལྟ་ཐུབ་ཀྱི་རེད། ད་འདི་ང་ཚོ་གི་འདི་རེད། ད་འདི་ནང་ལ་དྲི་བ་ཡོད་མ་རེད། དགག་ཚིག་ཡོད་མ་རེད། སྒྲུབ་ཚིག་གི་བརྗོད་པ་ཙམ་རེད། ད་ང་ཚོ་གི་འདི་ནི་དགག་ཚིག་གི་བརྗོད་པ་ཅིག་བཟོ་གི་ཡིན་ད་རེད་བ། ད་འདི་དགག་ཚིག་དེ་བཟོ་དུས་ང་ཚོ་གི་འདི་སྔོན་མ་དང་ད་སྔོན་མ་ཐེངས་སྔ་མའི་གི་བསླབ་ཚན་དེ་ཚོ་དང་འདྲ་བོ་རེད་བ། བརྗོད་བྱ་དེ་སྔོན་ལ་བརྒྱབ། དེ་ནི་འདི་རྗེས་ལ་had་ད་གི་དང་had་དང་been་གྱི་བར་ཐག་དེ་ལ་not་དགག་ཚིག་དེ་རྒྱག་འགྲོ་གི་ཡོད་རེད། had་དང་been་གྱི་བར་ག་དེ་ལ་དགག་ཚིག་དེ་བརྒྱབ། དེ་ནི་བྱ་ཚིག་དེ་ing་ཅན་གྱི་བྱ་ཚིག་དེ་བརྒྱབ། ད་ག་རང་བཟོས་ཡ་རེད་བ། དཔེར་ན། I had been studying last year. I had not been studying last year. ན་ནིང་གི་ལོ་ནས་ནི་ང་ཡི་གེ་མ་སྦྱང་སྦྱང་སྒང་ལ་བསྡད་ཡོད་རེད། ཡི་གེ་མ་སྦྱང་ནི་མུ་མཐུད་ནས། ཡི་གེ་མ་སྦྱང་བ་བྱས་ནས་མུ་མཐུད་ནས་ཡི་གེ་མ་སྦྱང་བསྡད་པ་དེ་ལ་I had not been studying last years ནས་འགྲོ་རེད། འདི་ལ་བརྗོད་པ་གཞན་པ་ཞིག་བཟོ་བ་ཡིན་ན། I lost the job རེད་བ། I lost the job. ང་ལས་ཀ་ཤོར་སོང་། Because གང་ཞིག་ཞེས་པ་ཡིན་ན། I had not been working before the manager came. ལས་ཀ་དེ་གི་སྟངས་འཛིན་བྱེད་མཁན་དོ་དམ་པ་མ་སླེབས་སྔོན་ནས་ནི་ང་ལས་ཀ་མ་བྱེད་ཅེས་གང་ནས་དེ་དུས་ནི་ང་ལས་ཀ་ཤོར་སོང་ལ་རེད། དེ་ཁོ་ལས་ཀ་ཤོར་རེད་བ། ལས་ཀ་ཤོར་བའི་རྒྱུ་མཚན་ག་རེ་ཟེར་ན། ལས་ཀ་དོ་དམ་པ་དེ་ལས་ཀ་ལྟ་ས་ལ་མ་སླེབས་སྔོན་ལ་ནི་ཁོ་ག་རེ་ལས་ཀ་མ་བྱེད་ཅེས་གང་དེ་རེད། འཁྲབ་ཏོ་ཡོད་དགོས་ཡོད་མ་བྱེད་ཅེས་གང་དེ་དུས་ཁོ་ལས་ཀ་ཤོར་སོང་རེད། ཨ་ནི་དགག་ཚིག་གི་བརྗོད་པ་བཟོ་སྟངས་དེ་དེ་འདྲ་རེད། ད་དེའི་རྗེས་ལ་ང་ཚོ་དྲི་ཚིག་གི་བརྗོད་པ་བཟོ་དགོས་ར། ཡང་དྲི་ཚིག་གི་བརྗོད་པ་བཟོ་དུས་ཨ་ནི་ག་རེ་བྱེད་དགོས་ཟེར་ན། had་བརྒྱབ། དང་པོ་དེ་had་བརྒྱབ། ཨ་ནི་been་དང་had་དང་been་གྱི་བར་དུ་ལ་ཨ་ནི་འདི་བརྗོད་བྱ་ཟེར་ན་མི་འདུག་བྱེད་པ་པོ་ཟེར་ན་མི་འདུག་འདི་རྒྱག་དགོས་ཡ་རེད། ད་གིན་ང་ཚོ་had་དང་been་གྱི་བར་ག་དེ་ལ་not་རྒྱག་རེད་བ། ད་ལྟ་ཨ་ནི་had་དང་been་གྱི་བར་ག་དེ་ལ་ཨ་ནི་བྱེད་པ་པོ་ཟེར་འོ་འདི་བརྒྱབ། དེ་ནི་བྱ་ཚིག་བརྒྱབ་འགྲོ་ཡ་རེད། དཔེར་ན། Had you been eating meat before you got sick? ཁྱོད་མ་ན་བའི་སྔོན་ལ་ཁྱོད་ཤ་ཟ་ས་སྒང་ལ་ཡིན་པས། ཤ་ཅིག་ཟ་ས་ཉིན་མ་རྟག་པར་ཟ་ཡང་བདུན་ཕྲག་རྟག་པར་ཟ་རེད་བ། ཟ་ས་སྒང་ལ་རེད་པས། Had you been eating meat ཟེར་ན་ཁྱོད་ཤ་ཟ་ས་སྒང་ལ་ཡིན་པས། Before you got sick. ཁྱོད་མ་ན་བའི་སྔོན་ལ། ད་ཡང་ད་ལྟ་འདི་ག་རེ་ཟེར་ན། ཨ་ནི་ཁྱོད་ཤ་ཟ་ས་སྒང་ལ་ཡིན་པས་ཟེར་ན་ང་ཚོ་དྲི་ཚིག་མེད་རྒྱུ་གི་དྲི་བ་རེད་བ། ད་དྲི་ཚིག་ཡོད་རྒྱུ་གི་དྲི་བ་བཏང་ན་དཔེར་ན་ག་བ། ག་དུས། ག་འདྲ། ག་ཚོད། ག་རེ་ཟེར་ལབ་ཡ་ཅིག་ཡོད་རེད་བ། ད་དེ་ལ་where འདི་དེ་had་གི་སྔོན་ལ་རྒྱག་ཡ་རེད་བ། Had you been studying before you, yeah, where had you been studying before you came to college? ཁྱེད་རང་མཐོ་སློབ་དེ་ལ་མ་སླེབས་སྔོན་ནས་ཨ་ནི་ཁྱེད་རང་སློབ་སྦྱོང་ག་བ་ལ་སྦྱང་སྦྱང་གང་རེད། ད་ཁོ་ས་ཆ་གཅིག་ལ་སློབ་སྦྱོང་སྦྱང་སྦྱང་གང་རེད་བ། སློབ་སྦྱོང་སྦྱང་སྦྱང་གང་ལ་ཡིན་དུས་ཨ་ནི་where had you been studying? ག་བ་ལ་སློབ་སྦྱོང་སྦྱང་སྦྱང་གང་རེད། Before you came to the college. མཐོ་སློབ་དེ་ལ་མ་སླེབས་སྔོན་ལ། What had you been doing before you came here? What had you been doing? ཁྱོད་ག་རེ་བྱེད་བྱེད་སྒང་ལ་རེད། ག་རེ་ད་ལྟ་བར་དུ་ག་རེ་བྱེད་བསྡད་ཡིན། ག་རེ་བྱེད་བསྡད་ཡིན། Before you came here. ཁྱོད་འདིར་མ་སླེབས་སྔོན་ལ་ཁྱོད་ག་རེ་བྱེད་བསྡད་ཡིན་ཟེར། འདི་འདྲ་བྱས་ནས་བརྗོད་པ་བཟོ་སྟངས་དེ་འདི་འདྲ་རེད། ད་འདི་བརྗོད་པ་རིགས་ཀྱི་བརྗོད་པ་གི་བཟོ་སྟངས་དེ་ཚོ་ཨ་ནི་ཏོག་སྟབས་བདེ་མོ་ཡོད་རེད་བ། ཁྲིམས་ཅིག་ཀྱང་སྟབས་བདེ་མོ་ཡོད་རེད། ད་གཙོ་བོ་གལ་ཆེ་ཤོས་དེ་ང་ཚོ་གི་སྐད་ཡིག་ནང་ལ་ཞིབ་བསྡུར་བྱས་ནས་རེད་བ། བོད་སྐད་ཀྱི་བརྗོད་པ་ག་འདྲ་ཞིག་སྒང་ལ་ཨིན་ཇི་གི་བརྗོད་པ་དེ་འདྲ་བཟོ་དགོས་འདུག་ལབ་དུས། འདི་འདྲའི་རིགས་དེ་ཚོར་ད་ཨིན་ཇི་ལ་ཡིན་ན་དུས་གསུམ་གྱི་རྣམ་གཞག་དེ་རྒྱས་སྤྲོས་ཧ་ཅང་ཡིན་འདུག་དཔེ་རྒྱས་པ་རྒྱས་པ་ཞུ་རེད། ཨ་ནི་ང་ཚོ་བོད་ཡིག་ནང་ལ་ཡིན་ན་དུས་གསུམ་གྱི་རྣམ་གཞག་དེ་ཧ་ཅང་རྒྱས་པ་ཞིག་མི་འདུག་བ། ད་ནི་ཨིན་ཇི་ནང་ལ་ཡིན་ན་དུས་རེ་རེ་ལ་བཞི་རེ་བཞི་རེ་བགོས་བྱས་ནས་དུས་གསུམ་གྱི་བརྗོད་པ་12་འདི་འདྲ་བཟོ་བཞག་གི་ཡོད་རེད། དེ་བྱས་ནས་འདི་ཚོ་སྐབས་ཐོག་གི་ལབ་དུས་ཏོག་འདྲ་བཟོ་དེ་མི་དེ་འགྲོ་དང་ཅིག་བདེ་བོ་ཡོད་མེད་འགྲོ་ཅིག་ཆགས་ཀྱི་འདུག་རེད་བ། དེ་ཁྱེད་ཚོ་གི་མགོ་མ་ཚོས་ཡོད་འགྲོ་དང་ཅིག་དྲི་བ་འགྲོ་ཅིག་ཡོད་པ་ཡིན་ན་ཨ་ནི་བཏང་ཅིག་འདི་ཡུ་ཊུབ་ཀྱི་མཆན་གྱི་སྡེ་ཚན་འདི་ནང་ལ་དྲི་བ་བཏང་བཞག་རོགས་གྱིས། དེ་དེ་རིང་གི་སློབ་ཚན་འདི་ད་ག་རང་ཡིན། ལྷན་རྒྱས་སྐུ་ཁམས་བཟང་།